ཕྱི་ཟླ་4པའི་ཚེས་28ཉིན་མོ་དེ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ། བོད་དོན་ཞུ་གཏུག་གི་ལས་འགུལ་ནང་ལོགས་ལ་ཡ། ཨ་རིའི་ཊེག་སཱས་མངའ་ཁུལ་ནས་ཡིན་པའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་མའི་ཁལ་མེ་ཁོལ་ལགས་དང་མཇལ་འཕྲད་གནང་བྱས་བཀའ་མོལ་ཞུས་སོང་བ་དང་། དེའི་རྗེས་ལ་ཡ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་གྲོས་ཚོགས་འཐུས་མི་མའི་ཁལ་མེ་ཁོལ་ལགས་ཀྱིས་བཅར་འདྲི་དང་ལེན་གནང་སྟེ་གསུངས་པའི་སྐབས་ལ་ཡ། Well, it was a real honor to meet with the delegation, to receive a letter from the Dalai Lama himself. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་སྨིན་སྩོལ་བྱུང་བ་དང་། སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་སྐུ་ཚབ་ཚོགས་ཁག་དང་མཇལ་མོལ་བྱུང་བར་ཆེ་མཐོང་ལྡན་པ་ཞིག་བྱུང་ཞེས་གསུངས་བྱུང་། We also would love to have a joint session of Congress, to have the Dalai Lama by video. ང་ཚོས་གྲོས་ཚོགས་མཉམ་འབྲེལ་གྱི་ཚོགས་འདུ་ཞིག་གི་ཐོག་ལ་༸གོང་ས་ཏཱ་ལའི་བླ་མ་མཆོག་གིས་བརྙན་འཕྲིན་བརྒྱུད་ནས་བཀའ་སློབ་ཅིག་གནང་སྐྱོང་ཡོང་བ་ཞེས་ཞུས་པ་ཡིན། The American people stand with the Tibetan people and with the Dalai Lama, who's one of the greatest spiritual leaders of our time. ཨ་མི་རི་ཀའི་མི་མང་ངོས་ནས་བོད་མི་མང་དང་དུས་རབས་འདི་ཡི་དབུ་ཁྲིད་ཆེ་ཤོས་སུ་གྱུར་པ་༸གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱབ་སྐྱོར་ཞུ་གི་ཡོད། ང་ཚོས་བོད་མི་དང་༸གོང་ས་ཏཱ་ལའི་བླ་མ་མཆོག་དང་མཉམ་དུ་ལས་དོན་བྱས་ཏེ། ཨ་རིའི་གྲོས་ཚོགས་ནང་དུ་ཁྲིམས་ཡིག་གཏན་འབེབས་ཡོང་རྒྱུའི་ཐོག་ལ་ཤུགས་རྒྱག་རྒྱུ་ཡིན། འདི་ཡིས་རྩ་དོན་འཐབ་རྩོད་ཀྱི་བརྒྱུད་རིམ་མདུན་སྐྱོད་བྱེད་པར་ཕན་གྱི་རེད་ཅེས་གསུངས་བྱུང་། སྲིད་སྐྱོང་མཆོག་གིས་སྣེ་ཁྲིད་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཚོགས་ཁག་གིས་ཕྱི་ཟླ་4པའི་ཚེས་28ཉིན་ཨ་རིའི་ཕྱི་སྲིད་ལས་དོན་ཚོགས་ཆུང་གི་རེང་ཀིང་མེམ་བར་རམ། མཐོ་གྲས་དཔོན་རིགས་ཇིམ་རིཤ་དང་ལས་བྱེད་ལས་གྲུབ་པའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ལས་བྱེད་པ་མཇལ་ནས་བོད་དོན་ཞུ་གཏུག་གནང་སོང་ལ། ཚོགས་འདུ་གྲུབ་པའི་རྗེས་ཨ་རིའི་གློག་བརྙན་འཁྲབ་མཁན་རི་ཆར་གྷེར་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་དམིགས་བསལ་བཅར་འདྲི་དང་ལེན་གནང་སྟེ་གསུངས་པའི་སྐབས། These representatives, they've been here a long time. They've seen everything come and go. But I must say they're very informed and I think quite emotional. They feel this in their hearts. གྲོས་ཚོགས་འཐུས་མི་འདི་དག་བརྗེ་འགྱུར་འགྲོ་བཞིན་ཡོད་ན་ཡང་། ཁོང་ཚོས་བོད་ཀྱི་གནད་དོན་ཐོག་ལ་སེམས་ཚོར་ཆེན་པོའི་ཐོག་ནས་མཁྱེན་རྒྱ་ཆེན་པོ་ཡོད་པ་གསུངས་བྱུང་། ཁོང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་ཤིན་ཏུ་ཆེན་པོ་དང་། བོད་ཀྱི་གནད་དོན་ལ་སེམས་ཚོར་ཆེན་པོ་ཡོད་པ་ཞིག་ཚོར་བྱུང་ཞེས་དང་། ཁོང་ཚོས་རྣམ་དཔྱོད་དང་ཚོར་ཤུགས་ཆེན་པོའི་ཐོག་ནས་སྔ་མོ་ནས་རྒྱ་ནག་གཞུང་གིས་ལོག་འགྲེལ་བྱེད་བཞིན་པའི་གནས་ཚུལ་འདི་དག་གསལ་སྟོན་བྱེད་རྒྱུའི་དོན་དམ་གྱི་འདུན་པ་ཞིག་ཡོད་པ་གསལ་པོ་མངོན་གྱི་འདུག་ཅེས་གསུངས་བྱུང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་དེ་རིང་ཉིན་གུང་གྲོས་ཚོགས་དམངས་གཙོ་མནའ་འབྲེལ་ཚོགས་པའི་གོ་སྒྲིག་འོག་གསོལ་ཚིགས་འདེགས་འབུལ་ཞུས་ཤིང་། སྐབས་དེར་གྲོས་ཚོགས་འཐུས་མི་ཁག་ཅིག་ཕེབས་བཞུགས་ཀྱིས་བོད་དོན་ཐོག་ལ་གསུང་གླེང་གནང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་དོན་ལྡན་ལགས་དང་བཀྲ་ཤིས་དབང་ཕྱུག་གཉིས་ཐུན་མོང་གིས་སྙན་སྒྲོན་ཞུ་གི་ཡོད།